ཨོ་བཀྲ་ཤིས་བདེ་ལེགས། ད་ཡང་དེ་རིང་དེ་ཅིག་ཡང་བསྐྱར་ཅིག་ཨ་ནི་དེ་ཡོང་ནས་རྣམ་པ་ཚང་མ་ལོ་ལ་ཡ་ཅིག་ཨ་ནི་གནས་ཚུལ་ཁ་ཤས་ཞུ་ཡ་འདུག་གནས་ཚུལ་དེ་ད་དེ་རིང་ཉི་མ་ཁ་ཤས་ཅིག་གོང་ལ་ཡ་ད་ང་ཚོ་རྒྱ་གར་ལ་ཡ་ད་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་ཟེར་མཁན་དེ་གིས་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་ཀུན་སློང་ག་རེ་ཡིན་མིན་ལ་མ་ལྟོས་པའི་འགྲེལ་བཤད་ག་རེ་བརྒྱབ་རུང་མ་བརྒྱབ་རུང་གང་ལྟར་སྐྱབས་མགོན་རིན་པོ་ཆེ་ལ་ཡ་ཅིག་ག་རེ་ཟེར་དགོས་རེད། བསྟན་པ་བཤིག་མཁན་རེད་ཅེས་ཞུས་པ་རེད། རེད་བ། ད་ཁོ་རང་གིས་འགྲེལ་བཤད་ག་རེ་རྒྱབ་ཀྱི་ཡོད་ན་རེད་མ་རྒྱབ་ན་རེད། རེད་བ། གང་ལྟར་དེ་འདྲ་ཅིག་ཁོས་ཞུས་པ་རེད། ངས་ཁ་སང་ཞུ་དང་པོ་ཐོག་མ་ནས་ཞུ་དགོས་ཡ་དེ། མི་ག་འདྲ་ཅིག་ཡིན་རུང་ད་ལྟའི་གི་སྤྱི་ཚོགས་འདིའི་ནང་ལ་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་ཡ་བསྟན་བཤིག་རེད་ཟེར་སྐད་ཆ་འདི་ངས་ཧ་ལས་པའི་གི་ད་ཚབས་ཆེན་ཅིག་ཐོག་ངས་བརྩི་གི་ཡོད། དེ་འདྲ་བརྩིས་ནས་ངས་ཁ་སང་ཐོག་མ་དེ་ད་གས་ཞུས་པ་ཡིན། འདི་ཞུས་པའི་ཉེར་ལེན་ལ་བརྟེན་ནས་ད་དེ་རིང་དངོས་གནས་ང་ཚོ་བོད་ད་བོད་པ་ཕྱོགས་མཐའ་ཁག་ཡོངས་ནས་ཚང་མས་གི་ད་ཅིག་དཀོན་མཆོག་དངོས་གནས་བོད་ད་ག་རེ་ཟེར་དགོས་རེད། ངོ་རྒོལ་གྱི་རྣམ་པ་ཞེ་པོ་ཅིག་སྟོན་བྱས། འདི་སྟོན་ཡ་འདི་ག་རེ་མཚོན་གྱི་འདུག་ཟེར་ན། དངོས་གནས་དྲང་གནས་ང་རང་ཚང་མ་ལོ་ཅིག་དད་པ་དམ་ཚིག་གཡོ་བ་མེད་པ་ཡོད་པ་ཅིག་ད་གསལ་པོ་ཞེ་པོ་ཅིག་ད་འདི་མངོན་པ་རེད་བསམ་གྱི་འདུག་རེད་བ། ཨ་ནི་ལྷག་པར་དུ་དགོན་པ་གྲྭ་ཚང་ད་ག་ནང་བཞིན་བླ་སྤྲུལ་དགེ་བཤེས་མང་པོ་ཅིག་གིས་འདི་ལ་ཡ་ད་དངོས་གནས་ལུང་རིགས་ཀྱི་ད་དངོས་གནས་བརྒལ་བརྟག་གི་ཐོག་ནས་དངོས་གནས་ཅིག་ད་རྦད་ཞེ་པོ་ཅིག་གི་གསལ་བཤད་གནང་བ་འདི་ལ་ཡ་ད་ངས་དེ་རིང་ཚང་མ་ལོ་ལ་ད་ང་རང་གི་དེ་རིང་དེ་སྙིང་ཐག་པ་ནས་ཚང་མ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ། འདི་འདྲ་ཞུ་འདོད་བྱུང་། དངོས་གནས་འདི་སེམས་ནང་ལ་ག་རེ་ཚོར་བ་དགའ་བ་ག་རེ་སྐྱེས་སོང་ལབ་ན། དངོས་གནས་ཚང་མ་ལོ་གི་ཚ་ཚ་འུར་འུར་བྱས་ནས་བྱས་པ་འདི་དངོས་གནས་ང་རང་ཚང་མ་ལོ་དངོས་གནས་ཅིག་བླ་མ་འདི་ལ་ཡ་དད་པ་དམ་ཚིག་གཡོ་བ་མེད་པ་ཅིག་རེད་འདུག་བ་བསམ་དྲན་སོང་། དངོས་གནས་ཅིག་རེད་བ། འདི་ད་ག་སེ་གི་རྨོངས་དད་མ་རེད། རྩ་བ་ཉིད་ནས་མ་རེད། ངས་ཁ་སང་ཞུས་ཚར་སོང་ཨ། དངོས་གནས་ཅིག་ད་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་ནང་ལ་ཡ་ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ཏེ་ཟེར་གྱི་ཚིག་ཅིག་ཡོད་རེད། འོ་ད་འདི་ཚོ་དངོས་གནས་ཅིག་ད་ཚད་མ་རྣམ་འགྲེལ་ནང་ལ་ང་ཚོ་ལེའུ་གཉིས་པའི་ནང་རྩོད་ཀྱི་རེད། འདི་ཚོའི་རིགས་འདི་དངོས་གནས་དྲང་གནས་ད་ཅི་ཚིག་འདི་དཔེ་ཏག་ཏག་ཅིག་འཇུག་གི་ཡོད་པ་ཅིག་ད་ངས་དེ་རྨོངས་དད་རྩ་ནས་མ་རེད། རྗེ་རིན་པོ་ཆེ་གི་ཆ་བཞག་པ་ན་དངོས་གནས་དྲང་གནས་དཔེ་རེད་བ། དོན་བཞིན་གཟིགས་ནས་ལེགས་གསུངས་པ། ཆོས་ཀྱི་རྗེས་སུ་སློབ་པ་ལ། རྒུད་པ་ཐམས་ཅད་རིང་དུ་འགྱུར། ཉེས་ཀུན་རྩ་བ་ལྡོག་ཕྱིར་རོ། ཁྱོད་ཀྱི་བསྟན་ལས་ཕྱིར་ཕྱོགས་པས། ཡུན་རིང་ངེས་པར་བསྟེན་བྱས་ཀྱང་ཟེར་ཚིག་ད་རྟེན་འབྲེལ་བསྟོད་པ་ནང་ལ་ཡོད་རེད། དེ་འདྲ་ཅིག་བཅོམ་ལྡན་འདས་ལ་གསུངས་པ་ནང་བཞིན་ད་ག་རང་སྐྱབས་མགོན་རིན་པོ་ཆེ་ལ་ཡ་ཚིག་འདི་འཇུག་གི་འདུག་བ། དེ་ངས་ད་མང་པོ་ཞུ་མི་དགོས་པ་ཅིག་རེད་བ། ཨ་ནི་ད་ག་ནང་བཞིན་ད་ལྟ་ག་རེ་དེ་འཇམ་དབྱངས་མཁྱེན་བརྩེ་དབང་པོ་ཆོས་ཀྱི་བློ་གྲོས་ཀྱིས་དངོས་གནས་ཅིག་ད་ཕྱི་ནང་གཞན་གསུམ་དབྱེར་མེད་དོན་ཀུན་ལ། ལེགས་པར་འདོམས་མཁས་རིགས་ལྡན་པདྨ་དཀར། བོ་དྷིའི་ལྗོངས་སུ་དགེ་བའི་བཤེས་སུ་མཐོང་། དང་པོའི་སངས་རྒྱས་ངོ་བོ་ཞབས་བརྟན་གསོལ། དེ་འདྲའི་གི་ཡང་ཅིག་ནས་ཡ་ཞུས་འདུག་བ། ད་དེ་འདྲའི་ཅིག་ལ་ཡ་ད་སྟ་རེ་ཅིག་ག་རེ་དེ་བསྟན་བཤིག་གི་བསྟན་པ་བཤིག་མཁན་སྟ་རེ་རེད་ཟེར་གི་འདུག་ཟེར་དེ་ད་ངས་ཏག་ཏག་ཅིག་མཐོང་མེད་ཙང་ཨེ་འདྲ་ཞུས་པ་ཡིན། ད་དེ་ལས་ག་ད་ང་ཚོ་དེ་འདྲ་ཅིག་ལ་དངོས་གནས་ང་ཚོ་ད་ཅིག་ཆེ་བསྟོད་ཞུ་འོས་པ་ཅིག་འདི་ལ་ཡང་རྒྱབ་སྐྱོར་བྱེད་འོས་པ་ཅིག་ད་ག་སེ་ཅིག་མི་ཁ་བདེ་བོ་ག་རེ་མོ་གོ་སྐབས་ལ་བཤད་ཀྱི་ཡོད་ན་མེད་ན་འདི་ག་འདི་ངས་ཉན་གྱི་མེད། རེད་བ། ང་ཚོ་ད་ལྟའི་གི་བོད་མི་མང་གི་བོད་མི་རྡོག་རྩ་གཅིག་སྒྲིལ་ཆགས་ཐུབ་ཡ་དེ་རྒྱལ་དབང་ཐམས་ཅད་མཁྱེན་པ་སྐུ་ཕྲེང་14་པ་ཆེན་པོ་འདི་ཁོ་རང་རེད་མ་གཏོགས་ཅིག་གི་སུ་གཅིག་མ་རེད། སུ་གཅིག་གིས་འཇོན་གི་མ་རེད། ད་འདི་སུ་གཅིག་གིས་ཡོད་ད་ལྟའི་བར་དུ་བྱུང་མྱོང་ཡོད་མ་རེད། རེད་བ། ཆོས་རྒྱལ་སྲོང་བཙན་སྒམ་པོའི་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་རྗེས་ལ་ཡ་ད་གང་ལྟར་བོད་མི་ཡོངས་རྫོགས་ཧི་མ་ལ་ཡའི་རི་རྒྱུད་དུ་བཅས་པའི་རྡོག་རྩ་གཅིག་སྒྲིལ་བྱེད་ཐུབ་ཡ་འདི་རྒྱལ་དབང་ཐམས་ཅད་མཁྱེན་པ་འདི་ཁོ་ནའི་གི་ད་གཏན་ནས་མ་ཡོང་གི་མ་རེད། ད་ས་ངས་འདིར་ངས་འདི་བསམ་བློ་དེ་འདྲ་ཞིག་ཡོད། ག་རེ་ཁ་བདེ་བོ་བཤད་རུང་སུ་ལ་རྒྱབ་སྐྱོར་བྱེད་རུང་མ་བྱེད་ཁ་བདེ་བོ་ངས་སྐད་འདི་ཡན་རུང་མ་བྱེད་རུང་རེད་བ། འོ་འདི་རེད། ད་དེ་རིང་ངས་འདི་ཡོང་ནས་སྐད་ཆ་ག་རེ་ཞུ་འདོད་བྱུང་ལབ་པ་ཡིན་ན། ཟླ་ཉིན་2019་རེད། ད་ལན་2020་གི་དེ་འདི་ལ་ཡ་འདུ་བ་ཅིག་ལ་ཡ་ད་ག་འདྲ་ཝ་ཤིང་ཊོན་ཌི་སི་ནས་བྱས་གཙུག་ལག་ཁང་མི་སྒེར་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་འདི་སྐབས་ནས་བྱས་ནས་སྲིད་སྐྱོང་གི་ད་སྐད་གསང་མཐོན་པོའི་ཐོག་ནས་དཔེ་ད་ལོའི་ལོ་འདི་དཔེ་རྒྱལ་བ་རིན་པོ་ཆེ་ལ་དཔེ་ད་ཐུགས་རྗེ་ལེགས་འབུལ་གྱི་ཞེ་པོ་དགའ་18་ཡིན་བྱས་ནས་ཁོས་དཔེ་ཞེ་པོ་ཅིག་དྲིལ་བསྒྲགས་ཞེ་པོ་བྱས་སོང་། དཔེ་ད་ཁ་གདངས་ནས་དཔེ་ག་ས་ག་ལ་འདི་བཤད་འགྲོ་བསྡད་སོང་། རེད་བ། ད་ད་རིང་གནས་ཚུལ་འདི་འདྲ་ཅིག་བྱུང་ཡོང་བའི་སྐབས་ལ། ཆུ་ཚོད་72་ཀྱི་རྗེས་ལ་གཞི་ནས་ད་མར་ཐོན་ཡོང་གི་འདུག་བ། ག་རེ་བྱས་པ་རེད་ད། ཆུ་ཚོད་70་དོན་གྲངས་ཅིག་འགོར་བ་རེད་ད་མར་ཐོན་ཡ་ལ། ད་འདོད་འདི་རྒྱབ་སྐྱོར་བྱེད་མཁན་ཁག་ཅིག་ཨོ་སྲིད་སྐྱོང་ལས་སླ་བོ་མ་རེད་པས་ཞེ་པོ་ཞིབ་འཇུག་ཞེ་པོ་ལས་སླ་བོ་དེ་ལག་པ་འཆང་འགྲིག་གི་མ་རེད། དེ་ལག་པ་འཆང་མ་ཐུབ་པའི་ག་རེ་བྱས་རེད་ད། ད་མཐོང་སོང་ཨ། སྲིད་སྐྱོང་གི་ད་ག་རེ་ཟེར་རེད་ད་བྱེད་སྟངས་འདྲ་བོ་དེ། དེ། དང་པོ་ཚོགས་འདུ་ཅིག་ཚུགས། ཨ་ནི་ཀརྨ་དགེ་ལེགས་མར་བཏང་། ད་བྱ་སྤུ་ནོན། ཆོས་ལྡན་བཀའ་བློན་ལས་ཤོག་དེ་ལ་མར་ཡི་གེ་ཞིག་བཏང་། དེ་ག་རེ་བྱས་རེད། ཨོ་རྒྱན་སྟོབས་རྒྱལ་ལ་རྒྱབ་སྐྱོར་ཡིན་མདོག་མདོག་ཞིག་མར་ཞིག་བཏང་། ཨོ་རྒྱན་སྟོབས་རྒྱལ་གྱིས་ཚུར་ཐོ་བྱས་ཅིག་ལབ། ཞབས་འདྲེན་ཚང་མ་དེ་བཞག་ཚར་སོང་ཨ། མཐོང་སོང་ཨ། དེ་ནས་ཡང་ང་ནད་པ་ཡིན། ད་ང་འདི་མེད། བཀའ་ཤག་ཚོགས་འདུ་ལ་ང་མེད་ཟེར་ཡང་འདི་མ་བིན་ཅིག་བཤད། ཨ་ནི་དེ་ལ་ཡ་ད་ལན་པ་རྒྱག་གི་བསྡད་སོང་ཨ། འོ་འདི་རེད། ད་དེ་ནས་ ཁ་ཚ་འུ་ཐུག་ནས་མི་མང་གིས་དཔེ་ཚ་ཚ་འུར་འུར་གྱིས་ངོ་རྒོལ་བྱས་ཙང་འདི་འུ་ཐུག་བྱས་ད་ཡི་གེ་ཐེབས་ཆག་བྱས་འདི་ལ་ཡ་ས་ཡིག་མེད་པ། འོ་ད་བཀའ་ཤག་གི་ལས་ཤོག་སྒང་ལ་ཡི་གེ་ཐེབས་ཆག་ཞེ་པོ་ཅིག་མར་བཏང་སླེབས་སོང་ཨ། བློ་ཕམ་ཡོད་ཟེར་ཅིག་ད་ག་གདོང་སྟོན་མ་ནུས་པ་ག་རེ་བྱས་པ་རེད། གསར་འགོད་པ་ཚོ་ལ་ཡ་གདོང་མ་སྟོན་ལན་རྒྱབ་ཐུབ་ཀྱི་མི་འདུག་བ། ལན་རྒྱག་ཡ་མེད་ལབ་འདུག་བ། ཊི་བི་ཊི་བི་ནང་སྟོན་གྱི་འདུག་བ། ཊི་བི་ཊི་བི་ཟེར་ཁ་ས་དེ་VOT་གི་གསར་འགོད་པས་བཤད་ཀྱི་འདུག་བ། ཨོ་ཆུ་ཚོད་72་སྐོར་ད་དེ་རིང་མར་ནག་ཁུང་འདྲ་ཞིག་ན་མར་ཐོན་ཅིག་ནག་ཁུང་འདྲ་ཞིག་མར་ཐོན་ཡོང་གི་ད་ཊི་བི་ཊི་བི་མར་ཐོན་ད་དེ་རིང་གཞི་ནས་ཆུ་ཚོད་72་ཀྱི་རྗེས་ལ་མར་ཐོན་པ་རེད་ད། ཐོན་ནས་བཀའ་མོལ་ཐབས་སྐྱོ་པོ་ཞེ་པོ་ཅིག་གནང་གི་འདུག་བ། ངས་ལངས་ཕྱོགས་ཡིན་ན་ད་གཙང་མ་བཟོ་དགོས་འདུག་སྲིད་སྐྱོང་གི་ལངས་ཕྱོགས། སྲིད་སྐྱོང་གི་ལངས་ཕྱོགས་ག་རེ་ཡིན་མིན་ང་ཚོ་ཚང་མས་ཧ་གོ་གོ་ཧ་གོ་ཚར་རེད། ད་ཆུ་ཚོད་72་ཀྱི་རྗེས་ལངས་ཕྱོགས་གཙང་མ་བཟོ་ཡ་གི་ད་དུས་ཚོད་ཞིག་སླེབས་སོང་ཨ། ངས་ནམ་རྒྱུན་སྐད་རྒྱག་རྒྱུ་མཚན་འདི་རེད་ད། ཁྱེད་རང་ལ་རྒྱབ་སྐྱོར་བྱེད་བསྡད་མཁན་ཁམས་སྐད་ལེགས་སུ་རྒྱབ་བསྡད་མཁན་དེ་འདྲ་ཡོད་རེད་ད། དེ་ཚོ་གྲས་ཀྱི་སྐད་ཆ་ཁྱད་མཚར་དེ་སྤྱི་ཚོགས་ནང་ལ་སྐད་ཆ་ཁྱད་མཚར་དེ་བཤད་འགྲོ་བསྡད་ཀྱི་རེད། ངས་ཡོད་ད་ལྟ་མང་པོ་ཡོད། སྐད་འཕྲིན་ནང་ལ་སྐད་ཆ་ཁྱད་མཚར་དེ་འདྲ་བཤད་ཀྱི་ཁམས་སྐད་ལེགས་ལེགས་སུ་རྒྱབ་མཁན་དེ་ཚོ་གི་ཧམ་སང་ཧ་གོ་གི་རེད། སྐད་ཆ་ཟུར་ནས་མར་ཁ་འདོན་ཡོང་དུས་ནས། ཨོ། དེ་ངས་ཚང་མ་དེ་རིང་པོ་ཞུས་མི་དགོས་པ་ཞིག་རེད་བ། བྱས་ཙང་གི་དངོས་གནས་དེ་རིང་གི་བཀའ་ཤག་གི་བྱེད་སྟངས་འདི། སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་གི་བྱེད་སྟངས་འདི་ཧ་ལས་པའི་ཐབས་སྐྱོ་པོ། དངོས་གནས་ངོ་ཚ་དགོས་ཡ། ཡིད་རྨོངས་དགོས་ཡ་ཅིག་བྱས་སོང་རེད་བ། གཅིག་རྒྱལ་བ་རིན་པོ་ཆེ་ལ་དཔེ་གཅིག་ག་སོ་ད་ཐུགས་རྗེ་ལེགས་གསོལ་ཞུ་ཡ་ཡིན་ད་ལ་དཔེ་ཁྱབ་བསྒྲགས་འདི་ཊི་བི་ཊི་བི་ག་ས་ག་ལ་མར་ཐོན་ཅིག་ཚང་མ་མར་ཐོན་ཅིག་ཞུ་བ་ཅིག་དཔེ་བྱེད་ཀྱི་འདུག་ད་རྒྱལ་བ་རིན་པོ་ཆེ་ལ་འདི་འདྲའི་ཅིག་གི་མཚན་སྨད་ཞུ་ཡོང་དུས་ག་ལ་ད་ག་པར་ཕྱིན་པ་རེད། ག་རེ་བྱས་པ་རེད། ཆུ་ཚོད་72་ཡིབ་བསྡད་སོང་ཨ། ཚོགས་འདུའི་ཟུར་གཅིག་ཁོག་བཏང་ཁོག་མ་བཏང་ད་ཡི་གེ་གཅིག་ཁུངས་འཁྱོལ་ལ་མ་འཁྱོལ་ལ་མར་བྲིས། ཨ་ནི་བྱས་ཡོང་གི་འདུག་བ། ད་ངའི་སྐད་རྒྱུ་མཚན་དེ་སྐད་རྒྱག་འདི་རེད་ད། ཁ་ནས་རྒྱལ་བ་རིན་པོ་ཆེ་ཞུ་བ་ཁག་18་རེད། བཀའ་དྲིན་ཆེན་པོ་རེད། ཁོང་ཅིག་ཞུ་བ་ཅིག་ལག་བྱེད་ཀྱི་འདུག་སྟེ། སེམས་གཏིང་འདུག་བ་ཅིག་ནི་ཚོར་བ་དེ་ཞེ་དྲག་མི་འདུག་བ། ཁ་ནས་མར་ཐོན་སྟངས་དེ་རྣམ་འགྱུར་གྱི་ཧ་གོ་གི་འདུག་བ། དེ་ད་ངས་སྐད་རྒྱག་རྒྱུ་མཚན་འདི་རེད། སྲིད་སྐྱོང་ལ་ཡང་མིས་ལབ་ཀྱི་འདུག་བ། ཁོ་སྒེར་གྱི་ན་ཚ་རེད། སྒེར་གྱི་ན་ཚ་ག་གེ་མེད། དམངས་གཙོའི་གི་འགྲོ་རིམ་འདིའི་ནང་ལ་མི་མང་གིས་བདམས་བཞག་པའི་གི་མི་གཅིག་དེ། ལས་ཀ་ཏག་ཏག་ཅིག་བྱས་མ་ཡོང་དུས་སྒང་ལ་མི་མང་སྐད་རྒྱག་དགོས་དེ་ལས་འགན་རེད། ག་རེ་བཤད་རུང་མ་བཤད་རུང་། ཨིན་ཇི་སྐད་ལ་མ་ཟད་I don't care རེད་བ། གང་ལྟར་ད་ལྟའི་དུས་ཚོད་ན་འདིའི་བར་ལ་ཡ། སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་པ་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་ཡ་དེ་འདྲའི་གཅིག་གིས་ད། མཚན་སྨད་ཅིག་ཞུས་ཡོང་དུས་སྒང་ལ། ཆུ་ཚོད་72་བར་དུ་སྒུག་ནས་མར་ཐོན་མ་ཐུབ་དུས་སྒང་ལ་མི་དེ་གི་བཟོ་ལྟ་ག་པར་ཐོན་པ་ད་ཧ་གོ་ཚར་རེད། ད་བཟོ་ལྟ་དེ་ག་རེ་རེད་ད། མཁྱེན་སོང་ཨ། དེ་བཞིན་ངས་ད་རིང་སྲིད་སྐྱོང་ངས་ག་ཚོད་ནས་ཞུ་གི་འདུག་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་གིས་དངོས་གནས་ད་རིང་བཟང་སྤྱོད་ཀྱི་ཐོག་ནས་མར་དགོངས་པ་ཞུ་དགོས་རེད་ཟེར་ངས་འདི་ཞུ་བསྡད་ཀྱི་ཡོད། དངོས་གནས་རེད་བ། དྲང་པོ་ཡིན་ད། ད་རིང་ཀརྨ་དགེ་ལེགས་དགོངས་པ་ཞུ་མཁན་ཁོ་རང་གསུངས་ཤག་དགོངས་པ་ཞུ་ན་ཡག་པོ་ཞེ་དྲག་རེད། མི་མང་གིས་ཚ་ཚ་འུར་འུར་གྱི་སྐད་བརྒྱབ་ནས་གཞི་ནས་འུ་ཐུག་ཅིག་ད་མར་སྒོ་ནས་མར་འབུད་རྒྱག་བཏང་བ་བཟོ་འདྲ་མར་ཐོན་ཡོང་གི་འདུག་བ། ཐོན་སྟངས་དེ། འོ་འདི་ངས་དེ་རིང་ཞུ་འདོད་བྱུང་། ད་སྐད་ཆ་རིང་པོར་ཆགས་སོང་། ཨ་ནི་དགོངས་དག་ཨ་ནི་ངས་ག་རེ་ཟེར་དགོས་རེད། རྣམ་པ་དེ་རིང་རྣམ་པ་ཚང་མ་བོད་མི་ད་ཡོད་ཚོགས་ཅོག་ཚང་མ་ལོག་གི་དངོས་གནས་ཅིག་རྒྱལ་བ་རིན་པོ་ཆེ་ལ་དེ་འདྲའི་ཅིག་གི་བརྩི་བཀུར་ཡོད་པ། དད་པ་དམ་ཚིག་གཡོ་བ་མེད་པ་ཡོད་པ་ཅིག་དེ་རིང་ངས་འདི་ནས་མཐོང་སོང་བསམ་གྱི་འདུག་རྣམ་པ་ཚང་མ་ལ་ཡང་བསྐྱར་བཀའ་དྲིན་ཆེ། ཨ་ནི་ཡང་ང་ཚོ་ཚང་མ་ད་དེ་འདྲའི་ཅིག་ཐོག་ནས་ང་ཚོ་ད་མ་འོངས་པ་ལ་ཡང་ད་ག་རང་དངོས་གནས་ཅིག་བྱེད་དགོས་དེ་བཀའ་དྲིན་བྱེད་དགོས་རེད་བསམ་གྱི་འདུག་བཀའ་དྲིན་རྗེས་དྲན་འདི་འདྲའི་ཅིག་ལ་བཀའ་དྲིན་རྗེས་དྲན་ཞུ་དགོས་པ་ད་ང་ཚོ་རེད་བ། དངོས་གནས། དེ་ཡིན་དུས་ད་ངས་དེ་རིང་འདིར་མཚམས་བཞག་གི་ཡིན། ཐུགས་རྗེ་ཆེ། རྣམ་པ་ཚོ་རྗེས་མ་མཇལ་ཡོང་།